ང་ཚོ་ཚང་མ་ཧོམ་ལེས་ཆགས་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོ་སོའི་རྒྱལ་ཁབ་ཤོར་བྱས་རྒྱལ་ཁབ་གཞན་པ་ཅིག་ནང་སླེབས་པ་རེད། ང་ཚོ་ཧོམ་ལེས་ཆགས་པ་རེད། ང་ཚོ་ཚང་མ་ཧོམ་ལེས་ཆགས་པ་རེད། དེ་རིང་བསོད་ནམས་རྡོ་རྗེ་ཉི་མ་ཧོམ་ལེས་ཆགས་ཤག་ཟེར་བྱས་ཞུ་ཅིག་ལབ་བསྡད་མཁན་ཡོད་པ་ཡིན་ན་འདི་ཧང་སང་ཡ་ཁྱད་པར་ཅིག་ཡོད་མ་རེད། མི་འདི་ཧོམ་ལེ་སི་གི་ཆགས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་སྐྱོབ་ཆེད་དུ་སྐུ་མདུན་ལ་ཡང་མཚན་སྨད་བྱས་ནས་གི་སྐུ་མདུན་ཧོམ་ལེ་སི་རེད་ཟེར་ནས་གི་དེ་འདྲ་གི་མཚན་སྨད་བྱེད་གི་འདུག་དེ་ཚོ་དངོས་གནས་དྲང་གནས་གི་མཚན་སྨད་ཚབས་ཆེན་དང་། སྐུ་མདུན་ཧོམ་ལེ་སི་ལ་ཆ་སྙོམས་ཁོ་རང་ཡོད་མ་རེད། ཧོམ་ལེ་སི་ཡིན་པ་ན་སྲང་ལམ་ནས་གི་ཉལ་མཁན་དང་གཏན་འཇགས་གི་བསྡད་ས་མེད་མཁན་ལ་ཧོམ་ལེ་སི་ཟེར་གི་ཡོད་རེད། སྐུ་མདུན་ཡིན་པ་ཡིན་ན་སྲང་ལམ་དུ་ཉལ་གི་ཡོད་མ་རེད། གཏན་འཇགས་ཀྱི་བསྡད་ས་མེད་པ་དེ་འདྲ་མ་རེད། དེ་ལས་ལྡོག་ཏུ་ཉིད་ཀྱི་སྐུ་མདུན་ཡིན་པ་ཡིན་ན་རྒྱ་གར་ལུང་པ་ནས་ཀྱི་བོད་པ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་བཙུགས་ནས་ཀྱི་སྐད་གྲགས་བཞག་ཡོད་རེད། དེ་ནས་ཡང་འཛམ་བུ་གླིང་གི་ཞི་བདེའི་གཟེངས་རྟགས་མང་པོ་རག་ཡོད་རེད། ཐ་ན་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འདྲ་རག་ཡོད་རེད། སྐུ་མདུན་རྒྱ་གར་ལ་ཕེབས་པའི་སྐབས་དུ་ལ་ཡིན་པ་ཡིན་ན་འབྲས་ལྗོངས་ནས་ཀྱི་གསེར་དངུལ་མང་པོ་ཞིག་ཅིག་བོད་གཞུང་ལ་ཡོང་གི་ཡོད་རེད། དེ་ཙམ་ཞིག་མ་ཟད་སྐུ་མདུན་བཙན་བྱོལ་ལ་ཕེབས་པའི་སྐབས་དུ་ལ་ཡིན་པ་ན་རྒྱ་གར་གཞུང་གི་སྣེ་ལེན་གཟབ་རྒྱས་ཞིག་ཡོད་རེད། དེ་འདྲ་གི་སྐུ་མགྲོན་གལ་ཆེན་པོ་ཞིག་ཅིག་ཧོམ་ལེ་སི་ག་བ་ཆགས་ཀྱི་རེད། ཐ་ན་ང་འདྲ་བོ་ཡིན་པ་ཡིན་ན་ཉི་མ་གཅིག་ལ་ཧོམ་ལེ་སི་གི་ཆ་སྙོམས་ཁོ་རང་མེད། ཁོས་ཁོ་རང་སྐྱོབ་ཆེད་དུ་བོད་པ་ཚང་མ་ཧོམ་ལེ་སི་རེད་ཟེར་ནས་གི་དེ་འདྲ་གི་འགྲེལ་བཤད་གསར་བ་ཅིག་བརྒྱབ་ནས་གི་འགྲོ་གི་འདུག་བ། བོད་པ་ཚང་མ་ལ་ཁོ་རང་གི་མཚན་སྨད་བྱས་ནས་གི་རྐང་པ་ནས་མར་འཐེན་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཙམ་ཞིག་མ་ཟད་ཁོ་རང་གི་ཤ་ལས་སྐྱེས་པའི་བུ་ཕྲུག་ཡིན་པ་ཡིན་ནའང་ད་ལྟ་ཁོ་རང་ཐུག་གི་མི་འདུག་ཁོ་རང་གི་ཐུག་གི་མེད་ནི་གི་ཁྲིམས་ཁང་ནང་ལོགས་ནས་གི་ཁོ་རང་གི་ངོས་ལེན་བྱས་ཡ། ངའི་བཟའ་ཚང་གིས་ང་ལ་ཁྲིམས་ཁང་ནང་ལ་སྐྱེས་པ་རེད། ཨོ། སྐྱེས་བྱས་ཨ་ནི་ཁྲིམས་ཁང་ནང་ལོགས་ལ་ཡང་རེད་བ། ཁྲིམས་ཁང་ནང་ལོགས་ལ་ཡང་ཇཇ་གི་འགྲམ་དེ་ལ་ཡང་ངས་ལྷུན་གྲུབ་བྱས་པ་ཡིན་ཟེར་བྱས་ངས་ལྷུན་གྲུབ་དེ་ཁས་ལེན་པ་ཡིན། ཁང་གི་འགྲམ་དེ་ལ་ངས་ག་རེ་ལབ་པ་ཡིན་ཟེར་ལབ་པ་ཡིན་ན། རེད། ངས་ལྷུན་གྲུབ་བྱས་བྱས། ད་ལྟ་ཡང་ཅིག་ཇཇ་ངས་ཇཇ་ལ་ད་ག་རང་ལབ་པ་ཡིན། ངས་ལྷུན་གྲུབ་བྱས་བྱས་ངའི་བཟའ་ཚང་དང་བཟའ་ཚང་གི་ནང་མི་ལ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་དེ་བཟོས་པ་རེད། དེ་ལ་ང་ཁས་ལེན་གྱི་ཡོད། དེ་འདྲ་སོང་ཙང་ཁྱོད་རང་གིས་ཐག་གཅོད་ག་རེ་བྱེད་ཀྱི་ཡོད་ན་བྱེད་ཤོག་ཟེར་བྱས། ད་ག་རང་བྱས་པ་རེད། ངས་རྩ་བ་ཉིད་འདི་ལ་འདི་ཁས་ཁུར་ལབ་མེད། ཐ་ན་ཡང་ཅིག་ངའི་བཟའ་ཚང་གིས་པའི་ཁྱོད་རང་སྤུ་གུ་ཐུག་ཆོག་གི་མ་རེད། སྤུ་གུ་རྩ་བ་ཉིད་ཐུག་ཆོག་གི་མེད་ཟེར་བྱས་ལབ་པའི་སྐབས་ལ་ཡ། ངས་ཇཇ་ལབ་པ་ཡིན། ཇཇ་ལབ་པ་ཡིན། མོ་རང་གིས་ག་རེ་འདོད་པ་ཡོད་པ་ཡིན་ན་ད་ག་རང་བྱེད་ཤོག་ཟེར་བྱས་ངས་ལབ་པ་ཡིན། ཁོ་རང་གི་སྤུ་གུ་ཨ་མ་གི་སྤུ་གུ་དེ་པཱ་ལགས་འཁྲིས་ལ་གཏོང་གི་མེད་ནི་གི་དེ་འདྲ་གི་སྐད་ཆ་བཤད་འདུག་ཨ་མ་གཅིག་གི་སོ་སོ་སྤུ་གུ་གི་པཱ་ལགས་ལ་སྤུ་གུ་ངོ་སྤྲོད་མི་བྱེད་དགོས་པའི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། བྱས་པ་ཡིན་ན་སྤུ་གུ་ལ་ཤུགས་རྐྱེན་ངན་པ་ཞེ་པོ་ཅིག་ཐེབས་ཀྱི་འདུག་བསམ་པ་རེད་མ་གཞི། ཨ་མ་སུ་དང་སུ་ཡིན་པ་ཡིན་ནའང་སོ་སོའི་སྤུ་གུ་ལ་པཱ་ལགས་ཡོད་ཉེན་གྲོགས་པོ་རེད་བ། ཡིན་པ་ཡིན་ནའང་ཨ་མ་གི་དེ་འདྲ་གི་རེ་བ་བཏོན་འདུག་བ། རེ་བ་བཏོན་པ་དེ་བསོད་ནམས་རྡོ་རྗེ་གིས་ངོས་ལེན་བྱས་པ་ཙམ་ཞིག་མ་ཟད་ད་ལྟ་ཁོ་རང་གི་གཟི་བརྗིད་ལ་ངོ་གི་འདུག་བ། གཟི་བརྗིད་མ་རེད་ད། སོ་སོ་སྤུ་གུ་ལ་བརྩེ་བ་མ་ཡོད་པའི་དབང་གིས་ཨ་མ་ལ་སྤྲད་པ་རེད་མ་གཞི། སྤུ་གུ་ལ་བརྩེ་བ་ཡོད་མཁན་གྱི་པཱ་ལགས་རྣམ་དག་ཅིག་ཡིན་པ་ཡིན་ན། ཡིན་གཅིག་མིན་གཉིས་ཀྱི་སྤུ་གུ་ངས་བདག་པོ་རྒྱག་དགོས་ཡོད། ང་རང་གི་གཤིས་ཀ་བདག་པོ་རྒྱག་གི་ཡིན། ཁྱེད་རང་གི་གཤིས་ཀ་བདག་པོ་རྒྱོབ། ཏན་ཏན་ཟེར་གི་རེད་བ། ཨ་མ་ལ་སྤྲད་ཀྱི་མ་རེད་ད། ཁོ་རང་ཡིན་པ་ཡིན་ན་སྤུ་གུ་ལ་བརྩེ་བ་རྣམ་དག་ཅིག་མེད་པ་དེ་གསལ་བོ་བསྟན་གི་འདུག་བ། གཞན་པ་ཁྱེད་སྐུ་ཞིག་ལབ་མེད། ཇཇ་གིས་ལ་ཡང་ཡང་ང་ལ་ལབ། ཁྱོད་རང་ལ་སྤུ་གུ་གི་ཐོབ་ཐང་ཡོད་རེད་ད། ཁྱོད་རང་father's right ཡོད་རེད་ད། ཁྱོད་རང་ངེད་ལ་ཕ་ཕྱོགས་ཀྱི་འདོད་པ་ག་རེ་ཡོད་པ་ཡིན་ན་ད་ག་རང་བྱེད་ཤོག་མ་གཏོགས་ང་དེ་ལ་ཁྱེད་སྐུ་ཞིག་ལབ་ཡ་ཁྱེད་སྐུ་ཞིག་མེད་ཟེར་ཅིག་འདི་ལབ་ཡིན། ད་འདི་གི་རྗེས་ལ་ཨ་ནི་ཀོར་ཊི་གི་ཐག་གཅོད་ག་རེ། No contact order སྤྲད་རེད། No contact order། No contact order སྤྲད་པ་རེད། No contact order སྤྲད་ཚར་བའི་རྗེས་ལ་ཨ་ནི་ང་ཕ་ཕྱོགས་ལ་ཨ་ནི་རྩ་བ་ནས་འབྲེལ་བ་བྱེད་ཆོག་གི་མ་རེད་ཟེར་ལབ་ཡ་འདི་རེད། ཨོ་ཧོ། བ། ཧ་ལས་ཤིག་མ་རེད་པས། སོ་སོའི་སྤུ་གུ་ལ་ད་སོ་སོ་ཐུག་ཡ་གི་ད་ལྟ་ཐོབ་ཐང་ཡོད་ཀྱི་ཡོད་མ་རེད། ད་ནི་མ་ཐུག་ན་ཡང་འགྲིག་གི་ཡོད་ཟེར་ནས་ཁོ་རང་ངོས་ལེན་བྱེད་འདུག་བ། དེ་ཚོ་ཧ་ལས་ཤིག་རེད་བ། ཡང་མིན་པ་ཡིན་ན་ངོས་ལེན་མི་བྱེད་རང་བྱེད་ཆགས་ཡོད་རེད། ག་རེ་ཟེར་བ་ན་ཁོ་རང་གི་ལས་ཀ་སྡུག་ཅག་ཅིག་མ་ལས་པ་ཡིན་ན། དེ་འདྲ་གི་རྒྱ་གི་ཁྲིམས་དཔོན་གི་དེ་འདྲ་གི་ཐག་གཅོད་བྱེད་ཀྱི་མ་རེད་བ། དངོས་གནས་ཧ་ལས་ཤིག་རེད་བ། ད་དེ་འདྲ་གི་མི་གཅིག་ང་ཚོ་བོད་པ་གི་སྤྱི་ཚོགས་སྲུང་མཁན་ཟེར་གྱི་ཡོད་རེད། སོ་སོ་གི་སྤུ་གུ་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། ཐ་ན་སོ་སོ་གི་འཚོ་བ་ཡང་འགོ་ཚུགས་ཀྱི་ཡོད་མ་རེད། དེ་ནས་ཡང་མི་མང་པོ་ལབ་པ་ནས་གི་པེ་ཤ་གཡར་ནས་གི་དེ་ནས་སྦྱིན་པ་སྤྲད་མི་འདུག་ཨ། ད་མ་འོངས་པ་སྤྲད་ཀྱི་ཡིན་ཟེར་གྱི་འདུག་ཨ། ཡིན་སྤྲད་ཀྱི་ཡིན་ཟེར་གྱི་ཡང་ད་ལྟ་སྤྲད་ཀྱི་ཡོད་མ་རེད། དེ་ནས། དེ་ཚོ་མགོ་སྐོར་བཏང་ནས་ཁོ་པེ་ཤ་གཡོ་ལེན་བྱས་པ་རེད་བ། ཁོ་རང་སྐད་ཆ་བཤད་པ་ཡིན་ན་སི་ཀེ་མར་མ་རེད། ག་རེ་ཟེར་བ་ཡིན་ན། གདོང་པ་དང་གདོང་པ་ཐུག་ནས་ཁོ་གན་རྒྱ་བཞག་པ་དེ་འདྲ་རེད་ཟེར་གྱི་འདུག་བ། དེ་འདྲ་ཡིན་པ་ཡིན་ན། དེ་ནས་ཏག་ཏག་སྤྲད་དགོས་རེད་བ། པེ་ཤ་ཕར་སྤྲད་རྩིས་དེ་སྤྲད་ཐུབ་ཀྱི་མི་འདུག་བ། སྤྲད་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་ཚོ་པེ་ཤ་གཡོ་ལེན་བྱས་པ་ནང་འགྲོ་གི་ཡོད་རེད། གདོང་པ་ཐུག་ནས་ཁོ་སྐད་ཆ་བཤད་ན་འདྲ་གི་འདུག་གདོང་པ་མ་ཐུག་ནས་སྐད་ཆ་བཤད་ན་འདྲ་གི་འདུག་ མགོ་སྐོར་བཏང་ནས་གི་པེ་ཤ་ལེན་པ་ཡིན་ན་དེ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོ་རང་མགོ་སྐོར་བཏང་པ་མེད། ཕར་ཕྱོགས་གི་འདོད་པ་ཡོད་པའི་སྒང་ནས་གི་གཡར་བ་རེད་ཟེར་གི་འདུག་ཡིན་པ་ཡིན་ནོ་ད་ལྟ་དེ་བསོད་ནམས་ལྷ་མོ་དེ་ཚོས་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། སྐུ་མདུན་དཔང་རུ་བརྩིས་ནས་གི་པེ་ཤ་གཡར་བ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ལ་ཡིད་ཆེས་ནས་གི་དེ་ནས་ཁོ་རང་ལ་པེ་ཤ་གཡར་འགྲོ་བ། ཡིན་པ་ཡིན་ནོ་ད་ལྟ་བསོད་ནམས་རྡོ་རྗེ་གི་སྐུ་མདུན་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་གི་ལ་ཡང་། སྐུ་མདུན་ཧོམ་ལེ་སི་གི་ཡིན་པ་གི་སྒྲུབ་ནས་གི་མཚན་སྨད་བྱེད་ཀྱི་ཡོད་རེད། དེ་ནས་སྐུ་མདུན་གི་མེད་དེ་ཁུར་ནས་གི་ཡོང་ནས་གི་དེ་ནས་པེ་ཤ་གཡར་གྱི་ཡོད་རེད། ཡིན་པ་ཡིན་ནའང་ཕར་སྤྲད་ཀྱི་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གི་གཤམ་ནས་འཐེན་གྱི་ཡོད་རེད་མ་གཞི་སྐུ་མདུན་གི་ལ་ཕན་ཐོགས་ཀྱི་ཡོད་མ་རེད། ད་ག་ནང་བཞིན་དུ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡིན་པ་ཡིན་ནའང་ཁོ་རང་ག་དུས་ཡིན་ན་ཡང་དབྱེ་འབྱེད་ཀྱག་ཀྱོག་སྒོ་ནས་སྐད་ཆ་བཤད་ཀྱི་འདུག་བོད་པའི་སྤྱི་ཚོགས་ལ་དབྱེ་འབྱེད་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་དཀྲུག་གི་ཡོད་རེད། ཕན་ཐོགས་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། བོད་པའི་རྩ་དོན་ལ་གནོད་བསྐྱལ་གི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་གི་རྒྱ་མིའི་རྒྱུག་ཁྱི་དེ་ཚོ་ཁོས་ཞེ་པོ་ཅིག་བྱ་གི་ཡིན་ཟེར་གི་འདུག་དེ་ཚོ་དངོས་གནས་དྲང་གནས་བྱས་པ་ཡིན་ན་ངས་དགའ་བསུ་ཡོད། ད་དགའ་བསུ་ཡོད། དེ་མ་གཞི་སྤྱིར་བཏང་གི་ཁྱོད་རང་གི་བོད་པའི་སྤྱི་ཚོགས་ནང་ནས་གི་ད་བོད་པ་རིགས་སུ་མཐུན་པ། རྒྱ་མིའི་རྒྱུག་ཁྱི་མི་ཤེས་མཁན་དེ་ཚོ་ནང་ལ་གི་ཁྱོད་རང་གི་དབྱེ་འབྱེད་བྱེད་ཀྱི་འདུག་བ། དབྱེ་འབྱེད་བྱེད་ཀྱི་ཡིན་ཟེར་གི་འདུག་བ། དེ་འདྲ་བྱས་པ་ཡིན་ན་དེ་ནི་བོད་པའི་སྤྱི་ཚོགས་ལ་གནོད་སྐྱེལ་མཁན་ཆགས་བསྡད་ཡོད་རེད། བོད་པའི་རྩ་དོན་ལ་གནོད་སྐྱེལ་གི་ཡོད་རེད། བོད་པ་གི་ཞེན་ཁོག་དེ་མེད་པ་གཏོང་གི་ཡོད་རེད། དེ་ལ་རྩ་བ་ཉིད་ནས་གི་རྒྱབ་སྐྱོར་མེད། མེད་པ་ཙམ་དུ་མ་ཟད་རྡོག་རྡོག་ཁྱེད་རང་གི་འདི་ང་སྒེར་པ་གི་གནས་ཚུལ་དང་སྤྱི་པ་གི་གནས་ཚུལ་ལོགས་ཀ་རེད་ཟེར་གི་འདུག་བ། དེ་མ་རེད་བ། སོ་སོ་སྒེར་པ་གི་ནང་མི་དང་སོ་སོ་སྤུ་གུ་ཡག་པོ་བདག་པོ་རྒྱག་མི་ཐུབ་མཁན་གཅིག་གི་སྤྱི་བཏང་ལ་དྲང་མོ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། ལག་པ་ལ་དབང་ཆ་ཡོང་པ་ཡིན་ན་སྒེར་གཅོད་དང་བེད་སྤྱོད་ལོག་པ་གཏོང་གི་ཡོད་རེད། ག་རེ་ཟེར་བ་ན་རྡ་རམ་ས་གི་གནས་ཚུལ་དེ་ཡིན་པ་ཡིན་ནའང་ད་ལྟ་རྒྱ་གར་གི་པེ་ཤ་ཁྲི་8་ལྷག་ཅིག་ད་ལྟ་ཚང་མི་འདུག་བ། ཁྱེད་རང་སྐད་ཆ་བཤད་པ་ཡིན་ན་ས་གནས་འགོ་འཛིན་གི་བཀའ་ཤག་གི་ད་ཆོག་མཆན་མེད་པའི་སྒོ་ནས་གི་བེད་སྤྱོད་བཏང་པ་རེད་ཟེར་གི་འདུག་བ། བཀའ་ཤག་གི་ཆོག་མཆན་མེད་པའི་སྒོ་ནས་བཏང་པ་ཡིན་ན་དེ་ལ་ཁྲིམས་འགལ་ཟེར་གི་ཡོད་རེད། ཁྲིམས་དང་མཐུན་གི་ཡོད་མ་རེད། ཁྱེད་རང་སྐབས་དེ་དུས་འགན་འཛིན་རེད་བ། ཁྱེད་རང་གི་ནོར་འཁྲུལ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་པེ་ཤ་དེ་ཡིན་གཅིག་མིན་གཉིས་གི་ཁྱེད་རང་འགན་འཛིན་ཡིན་པ་སོང་ཙང་ཁྱེད་རང་ལག་པ་ནས་གི་འགན་དེ་ཡོད་རེད། དེ་གི་ཁྱེད་རང་དངུལ་གྲངས་ནས་པེ་ཤ་དེ་བོད་མིའི་སྒྲིག་འཛུགས་ལ་སྐྱིན་པ་སྤྲད་དགོས་རེད་བ། རྡ་རམ་ས་ལ་གི་འགོ་འཛིན་ལས་ཁུངས་གི་བེད་སྤྱོད་བཏང་ཡོད་རེད་མ་གཞི་ཁོ་རང་སྒེར་པ་གི་མེད། དེ་འདྲ་ཡིན་པ་སོང་ཙང་སྐྱིན་པ་སྤྲད་དགོས་ཡིན་ན་འགོ་འཛིན་ལས་ཁུངས་སྤྲད་དགོས་རེད། ཁོས་སྤྲད་དགོས་མ་རེད་ཟེར་གི་འདུག་བ། མ་རེད་བ། ཁྱེད་རང་དེ་འགན་འཛིན་རེད་བ། དེ་འདྲ་ཡིན་པ་སོང་ཙང་མི་ཡག་པོ་གཅིག་ཡིན་པ་ཡིན་ན། རྒྱ་གར་པེ་ཤ་ཁྲི་8་བཀག་དགོས་ཀྱི་མ་རེད་བ། སྐྱིན་པ་སྤྲད་ཆོག་ཆོག་ཅིག་རེད་འདུག་བ། སྤྲད་ག་ཉན་གི་ཡོད་མ་རེད་ད། དེ་འདྲ་གཅིག་ད་ལྟ་རྒྱལ་བ་རིན་པོ་ཆེ་མཚན་གནས་སྲུང་སྐྱོབ་བྱེད་ཀྱི་ཡིན་ཞུ་ཅིག་ཟེར་གི་ཡོད་རེད། དེ་ཚོ་ཚང་མ་རྫུན་མ་རེད། ཁྲམ་པ་རེད། དེ་ནས་བསོད་ནམས་རྡོ་རྗེ་གི་ཉེ་ཆར་ཁོ་ཡུ་ཊུབ་སྒང་ལ་ཡོང་གི་མེད། ཡུ་ཊུབ་གི་སྒོ་རྒྱག་གི་ཡིན་ཟེར་ནས་གི་དེ་འདྲ་གི་གསལ་བསྒྲགས་འདྲ་བོ་བྱས་ནས་གི་སྐད་ཆ་འདྲ་བོ་བཤད་གི་འདུག་བ། དེ་རིང་སྐད་ཆ་བཤད་ནས་གི་ཁས་ལེན་བྱེད་གི་ཡོད་རེད། སང་ཉིན་ཡང་བསྐྱར་ཡུ་ཊུབ་སྒང་ལ་སླེབས་བསྡད་ཡོད་རེད། དེ་ནས་ཁ་སང་ཡང་བསྐྱར་སླེབས་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་སྐད་ཆ་ལ་ཆ་འཇོག་མེད་པ་དང་ཁོ་རང་གི་ཁས་ལེན་པ་ཡིན་ན་ཡང་ཁས་ལེན་ལ་གནས་མི་ཐུབ་མཁན་དེ་འདྲ་རེད། ག་རེ་རེད་ཟེར་བ་ན་ཁོ་རང་ལ་ཨེ་ཌིག་ཤན་ན་ཚ་ཡོད་རེད་བ། ང་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་ཡུ་ཊུབ་གི་སྒོ་རྒྱག་གི་ཡིན་ཟེར་དེ་ཤུགས་ཆེ་ནས་གི་མི་མང་ཁྲོད་ལ་དོ་སྣང་སླེབས་ཡ་དང་ཁྱབ་བསྒྲགས་འགྲོ་ཡ་ཆེད་དུ་རེད་བསམ་སོང་། གཉིས་པ་དེ། ཁོ་རང་རྒྱུན་རིང་པོ་གནས་ཐུབ་ཀྱི་མ་རེད། ཟླ་བ་གཅིག་གཉིས་ཙམ་གྱི་རྗེས་ནས་གི་གཏན་འཇགས་གི་སྒོ་ཕྱེ་གི་རེད་བསམ་སོང་། ཡིན་པ་ཡིན་ནའང་ཟླ་བ་གཅིག་གཉིས་མགོ་འཁོར་རང་མ་སོང་བ། དེ་རིང་ཁས་ལེན་ནས་གི་སང་ཉིན་ཡང་བསྐྱར་ཡོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་མི་འདི་ཚོས་ཐ་ན་སོ་སོ་གི་ཚུལ་ཁྲིམས། སོ་སོ་གི་ཁས་ལེན་དེ། སོ་སོ་གི་ངོས་ལེན་བྱས་ནས་གི་ཟླ་བ་གཅིག་གཉིས་བསྡད་ཐུབ་ཀྱི་ཡོད་མ་རེད། ཉི་མ་གཅིག་ནང་ནས་ཡང་བསྐྱར་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་ཁྲམ་པ་ཁྲམ་པ་རེད། སྤྱིར་བཏང་འདི་ཐ་ན་རིས་སུ་ཐོབ་པ་འདི་ཚོ་ཚང་མ་དེ་འདྲ་རེད་འདུག་མི་ཁྲམ་པ་རྐྱང་རྐྱང་རེད། གཞན་པ་གཅིག་གིས་འདི་འདྲ་སྐད་ཆ་བཤད་ཡོད་རེད། མོ་རང་དཔེ་དེ་མེ་སྲེག་གཏོང་གི་ཡིན་ལབ་ཡོད་རེད། གཞུག་ལ་མེ་སྲེག་ག་པར་གཏོང་གི་རེད། འོ་དེ་འདྲ་ཡིན་པ་སོང་ཙང་འདི་ཚོ་ཁྲམ་པ་ཁྲམ་པ་རེད། དེ་ནས་མགོ་སྐོར་གཏོང་དགོས་པ་ཡིན་ན་རྩ་བ་ཉིད་ནས་གི་ཚེར་སྣང་མེད་མཁན་དེ་འདྲ་རེད་འདུག་བ། ཐ་ན་གཞན་པ་གཅིག་ད་ལྟ་བོད་པ་གི་ལ་རྒྱ་ཡོད་མདོག་ཞེ་པོ་ཅིག་སྐད་ཆ་བཤད་གི་འདུག་བ། སྔོན་མ་ཡིན་པ་ཡིན་ན་སྦྱིན་བདག་ཁ་ལག་ཉན་ནས་གི་བོད་པ་ལས་ཀ་ལས་མཁན་དེ་ཚོ་ལ་ཡང་། ལས་ཀ་ལས་ཀྱི་སྐབས་སུ་བོད་སྐད་བཤད་ཀྱི་ཡོད་མ་རེད། བོད་སྐད་བཤད་ལ་དམ་དྲག་བྱེད་ཀྱི་ཡོད་རེད། ད་ལྟ་ཡིན་པ་ཡིན་ན་ལ་རྒྱ་ཡོད་མདོག་ཞེ་པོ་ཅིག་སྐད་ཆ་བཤད་ཀྱི་འདུག་བ། འདི་ཚོ་ཚང་མ་ཁྲམ་པ་ཁྲམ་པ་རེད། རྒྱ་མགོ་ཐུག་ན་རྒྱ་མགོ། བོད་མགོ་ཐུག་ན་བོད་མགོ་ཟེར་གྱི་བ།